ད་རེས་ཉེ་ཆར་ཨ་མི་རི་ཀ་དང་རྒྱ་ནག་གི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་གིས་ཉི་མ་གཉིས་ཀྱི་གྲོས་མོལ་དེ་དག་མཇུག་སྒྲིལ་གནང་བའི་རྗེས་སུ་མཐའ་སྡོམ་གསལ་བསྒྲགས་གང་ཡང་གནང་མེད་པ་རེད། འོན་ཀྱང་ཡུལ་གཉིས་ཀྱི་དབར་ལ་འགལ་ཟླའི་གནད་དོན་གཙོ་བོ་དེ་དག་ནི་རྒྱ་ནག་གི་ཤིན་ཅང་གི་ནང་ལ་ཡུ་གུར་ཁ་ཆེ་གྲངས་ཉུང་མི་རིགས་ཀྱི་ཐོག་ལ་བྱ་སྤྱོད་འཛིན་ཚུལ་དེ་དག་དང་། ཧོང་ཀོང་དང་བོད། ཐའེ་ཝན་བཅས་ཀྱི་ནང་ལ་བཙན་ཤེད་ཆེ་བའི་སྤྱོད་ཚུལ་དེ་དག་ཡིན་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་གསུངས་དོན། It's no surprise that ང་ཚོས་རྒྱ་ནག་དང་མཉམ་དུ་གནད་དོན་འདི་དག་གི་སྐོར་ལ་ཁ་གསལ་དང་ཐད་ཀར་གླེང་སློང་བྱས་པ་ཡིན། ཁོང་ཚོས་རང་སྲུང་དག་འབུད་ཀྱི་བརྡ་ལན་ཞིག་བྱས་སོང་། དེ་བཞིན་རྒྱ་ནག་གི་མགྲིན་ཚབ་པས་བརྗོད་དོན། 中方在涉及主权 རྒྱ་ནག་གིས་རྒྱལ་སྲིད་མངའ་དབང་དང་བདེ་འཇགས་དང་བདེ་དོན་གཙོ་བོ་ཁག་དང་འབྲེལ་ཡོད་ཀྱི་གནད་དོན་ཐོག་ལ་འགྲིག་འཇགས་བྱེད་ཀྱི་མ་རེད། ང་ཚོས་རང་གི་བདེ་དོན་གཙོ་ཆེན་དེ་དག་གཅེས་སྲུང་བྱེད་རྒྱུའི་ཆོད་སེམས་འདི་འགྱུར་མེད་སྲ་བརྟན་རེད། 坚定不移。 སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་ཚོང་ལས་དང་ལས་རྩོལ་བའི་བདེ་དོན་སྲུང་སྐྱོབ་དང་གོང་འཕེལ་གཏོང་ཐབས་སུ། དཔལ་འབྱོར་དང་ཚོང་འབྲེལ། འཕྲུལ་ལས་ལག་རྩལ་དང་དྲ་རྒྱའི་བདེ་འཇགས་བཅས་ཀྱི་གནད་དོན་འདི་དག་གི་ཐོག་ལ། ང་ཚོས་གྲོས་ཚོགས་དང་མཐུན་ཕྱོགས་ཡུལ་ཁག་གི་མཉམ་དུ་བསྐྱར་ཞིབ་བྱས་པའི་རྗེས་སུ་སྲིད་བྱུས་གཏན་འབེབས་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨེ་ཤི་ཡའི་ནང་ལ་རྒྱ་ནག་གི་དབང་ཤུགས་རྒྱ་སྐྱེད་བྱེད་བཞིན་པའི་གནས་སྟངས་འདིའི་འོག་ལ། ད་རེས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཉི་ཧོང་དང་ལྷོ་ཀོ་རི་ཡའི་ནང་ལ་གཞུང་འབྲེལ་གཟིགས་སྐོར་ཐོག་མ་དེ་མཇུག་སྒྲིལ་གནང་བའི་རྗེས་སུ། སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གཞུང་གིས་རྒྱ་ནག་གི་མཐོ་རིམ་མི་སྣ་ཁག་དང་མཉམ་དུ་གཞུང་འབྲེལ་གྲོས་མོལ་འདི་དག་གནང་ཡོད་པ་རེད། སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་ད་རེས་གཞུང་འབྲེལ་གྱི་གཟིགས་སྐོར་འདིའི་དམིགས་ཡུལ་གཙོ་བོ་དེ་ནི་སྲིད་འཛིན་ཇོ་བྷའི་ཌེན་གྱི་བསྒྲུབ་བྱ་གལ་ཆེན་འདི་དག་གསལ་སྟོན་བྱེད་རྒྱུའི་དོན་དུ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཡུལ་གཉིས་ཀྱི་དབར་ལ་མི་མཐུན་པའི་གནད་དོན་མང་དག་ཞིག་ཀྱང་ཡོད་པ་རེད། ཨན་ཐོ་ནི་བྷི་ལིན་ཁེན་གྱིས། Iran, on North Korea. ཨི་རན་དང་བྱང་ཀོ་རི་ཡ། ཨབ་གྷ་ནི་སི་ཐན། གནམ་གཤིས་འགྱུར་ལྡོག་སོགས་ཀྱི་ཐོག་ལ་ཡུལ་གཉིས་ཀྱི་བདེ་དོན་ཁག་མི་མཐུན་པ་ཡོད་རེད། དེའི་བར་ན་སྲིད་དོན་དཔྱད་ཞིབ་པ་ཁག་གིས་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་ནག་གི་ཐོག་ལ་སྲིད་བྱུས་དེ་ཇི་ཡིན་བརྗོད་རྒྱུ་དེ་ད་ལྟ་སྔ་དྲགས་པ་རེད་ཅེས་བརྗོད་ཀྱི་ཡོད་ཀྱང་། སྲིད་གཞུང་སྔ་མའི་སྲིད་གཞུང་དང་མི་འདྲ་བའི་ཁྱད་པར་ཆེན་པོ་ཞིག་ཡོང་བའི་རེ་འདུན་ཡང་གནང་གི་མེད་པ་རེད། ཧེ་རི་ཊེཇ་ཉམས་ཞིབ་བསྟི་གནས་ཁང་གི་མི་སྣ་ཇེམ་སི་ཇེ་ཁ་ར་ཧྥེ་ནོ་གིས་གསུངས་དོན། So far, I would say I see more continuity. ད་ལྟ་བར་དུ་ངའི་མཐོང་ཚུལ་བྱས་ན། ཨ་མི་རི་ཀས་རྒྱ་ནག་གི་ཐོག་ལ་སྲིད་བྱུས་འདི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་གཞུང་གི་རྗེས་སུ་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་སྲིད་བྱུས་སྔ་མ་དེ་རྒྱུན་འཛིན་གནང་གི་ཡོད་པ་ལས་འགྱུར་བ་ཞིག་མཐོང་གི་མི་འདུག་ཡིན་ན་ཡང་ཡུལ་གཉིས་ཀྱི་དབར་ལ་འབྲེལ་ལམ་བརྟན་ལྷིང་ཞིག་གང་མགྱོགས་ཡོང་ཐབས་ལ་ཕན་ཚུན་གྱི་དབར་ལ་མི་མཐུན་པའི་འགལ་ཟླ་དེ་དག་མཛུབ་སྟོན་བྱས་ཏེ། ཨ་མི་རི་ཀ་རང་ཉིད་ཀྱི་བདེ་དོན་དེ་དག་སྲུང་སྐྱོབ་བྱེད་རྒྱུའི་ཆོད་སེམས་འདི་ནན་བརྗོད་བྱེད་དགོས་ཀྱི་རེད། ཨ་མི་རི་ཀའི་ཡར་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་ཨེ་བི་བར་ཌི་གིས་བརྗོད་དོན། In their dream world, the United States would རྒྱ་ནག་གི་འཕྲུལ་སྣང་གི་འཛམ་གླིང་ལྟ་བུ་ཞིག་གི་ནང་ལ། ཨ་མི་རི་ཀས་རྒྱ་གར་རྒྱ་ནག་རྒྱ་མཚོ་མངའ་ཁུལ་གྱི་ནང་ལ་སྟོབས་ཆེན་རྒྱལ་ཁབ་ཞིག་བྱེད་རྒྱུའི་དམིགས་ཡུལ་ནས་ཕྱིར་འཐེན་བྱེད་པའི་རེ་བ་བྱེད་ཀྱི་ཡོད་རེད། དེ་འདྲ་ཡོང་གི་མ་རེད་བསམ་གྱི་འདུག་དམིགས་བསལ་སྲིད་དོན་ཉམས་ཞིབ་པ་འགའ་ཞིག་གིས་བརྗོད་དོན་དུ། ཌོ་ནལ་ཊམ་གྱི་དུས་རིང་ལ་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་སྡུག་ཤས་ཅན་གྱི་འབྲེལ་ལམ་ངན་པ་ཞིག་བྱུང་བ་འདིའི་རྗེས་སུ་འགྱུར་བའི་རེ་བ་ཞིག་ཀྱང་བྱེད་མཁན་ཡོད་པ་རེད། ཝིལ་སན་བསྟི་གནས་ཁང་གི་ཉམས་ཞིབ་པ་མའི་ཁལ་ཁུ་ཀིལ་ཇན་གྱིས་བརྗོད་དོན། There was an expectation that ཕྱོགས་འགའ་ཞིག་གིས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུལ་གཉིས་ཀྱི་དབར་ལ་འབྲེལ་བའི་ནང་ལ་རྫས་དུག་ངན་པ་ལྟ་བུ་དེ་དག་གཙང་སེལ་བྱེད་རྒྱུའི་རེ་བ་བྱས་ཡོད་ཀྱང་། ད་ལྟའི་སྐབས་འདི་ལ་ཡུལ་གཉིས་ཀྱི་འབྲེལ་ལམ་དེ་ཇེ་སྡུག་ཏུ་ཕྱིན་ཡོད་རེད། At this point. མཐའ་དོན་དུ་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ད་རེས་ཀྱི་མཇལ་འཛོམས་འདི་ནི་མ་འོངས་འབྲེལ་ལམ་གྱི་ཕྱོགས་སུ་གོམ་པ་དང་པོ་དེ་ཡིན་པ་དང་། སྲིད་དོན་ཉམས་ཞིབ་པ་ཁག་གིས་ཨ་མི་རི་ཀ་དང་རྒྱ་ནག་གིས་མདུན་སྐྱོད་བྱེད་ཀྱི་རེད་ཅེས་བརྗོད་ཀྱི་ཡོད་ཀྱང་། ཡུལ་གཉིས་ཀྱི་འགོ་ཁྲིད་ཚོས་འབྱུང་འགྱུར་རྒྱུན་སྲིང་གི་འབྲེལ་བ་ཞིག་ཐག་གཅོད་བྱེད་རྒྱུར་ད་ལྟ་དུས་ཡུན་གང་འཚམ་ཞིག་འགོར་སྲིད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།